ད་ཁྱོད་ང་བླ་མ་མ་རེད་ཁྱེད་རང་། མེད་ད་ང་བླ་མ་ཡིན་རྩ་བ་ཉིད་དྲན་གྱི་མེད། ད་འདི་བྱེད་དུས་ང་ཆོས་ཚོགས་བཙུགས་པའི་འདོད་པ་ རོལ་མོའི་ཐོག་ནས་ཁྱེད་རང་བླ་མ་མེད་པ་ཡིན་ནའི་ད་དཀྱུས་མ་རང་ད་མ་རེད་པ། ང་གཉིས་བྱས་པ་ཡིན་ན། ག་བ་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 ག་ང་རང་མི་དཀྱུས་མ་ཅིག་བསྡད་ན་སྐྱིད་པོ་འདུག་ང་རང་སོ་སོའི་མལ་ས་ཟིན། སོ་སོའི་ས་ཆ་དེ་སོ་སོས་ཟིན་ཏེ་བླ་མ་ད་གང་འདུག་འདུག་ས་དགེ་བཀའ་རྙིང་རིས་མ་ཆད་པ་ད་ག་ནང་བཞིན་གྱི་ཆོས་ལུགས་གཞན་དག་གི་བླ་མ་ད་ཞེ་པོ་འདུག་པ། སྐྱེས་ཆེན་དམ་པ་ནི། ངས་ད་ཁོ་རང་ཚོ་གི་དཔེར་ན་ནང་པའི་ཆོས་ལེན་ན་ང་རང་དེ་བརྩི་གི་ཡོད། Opening act། ངོ་སྤྲོད་བྱེད་མཁན་རེད། ངོ་སྤྲོད་བྱས་ཨ་ནི་ཁོ་རང་ཚུར་སྤྲོ་པོ་བྱུང་ན་སྐྱེས་ཆེན་དམ་པ་ཚོའི་རྩར་ཕྱིན་ནས་སློབ་སྦྱོང་གནང་འགྲིག་གི་རེད་བ། ངའི་རྩ་ནས་ངོ་སྤྲོད་བྱས་གཅིག་བྱས་ན་ངའི་རྐྱེན་གྱིས་དོ་སྣང་གསར་པ་སླེབས་སྲིད་ཀྱི་རེད། ད་དེ་ཙམ་ད་ངས་ཀྱི་ང་རང་ལས་འགན་ཞིག་འདུག་བསམ་གྱི་ཡོད། ད་ང་ཕྱི་རྒྱལ་ལ་ད་ལོ་20་རྩ་གྲངས་བསྡད་པ་རེད་བ། ཕྱི་རྒྱལ་གྱི་མིའི་བསམ་བློ་བཏང་སྟངས་ཏོག་ཙམ་ཧ་གོ་བ། ད་ག་ནང་བཞིན་མི་ཚེ་སྐྱེལ་སྟངས་སྐོར་ལ་ཧ་གོ་བ། གནས་སྟངས་ལ་ཧ་གོ་བ་ཅིག་ཆགས། ཕྱོགས་གཞན་དག་ནས་ནང་ཆོས་ལ་ཏོག་ཙམ་སློབ་སྦྱོང་བྱས། ཏོག་ཙམ་ཉམས་ལེན་བྱེད་ཐུབ་བསྡད་པའི་གི་མི་ཅིག་ཡིན་པའི་ཆ་ནས་ད་གཉིས་ཆར་རྒྱུས་ཡོད་རེད། ཏོག་ཙམ་ཆགས་པའི་སྐད་ཆ་རེད་བ། དེ་འདྲ་བྱེད་དུས་ཁོ་རང་ཚོར་གོ་བདེ་བོ་བྱས་ནས། མང་ཆེ་ལ་ངས་དཔེ་ཆ་དེ་འདྲ་གང་ཡང་མེད། ཁོ་རང་ཚོ་ག་ཚད་གོ་བདེ་བདེ་བྱས་ཅིག་ངས་ཞུ་གི་ཡོད། ཆོས་ཀྱི་སློབ་སྦྱོང་སྐོར་གསུངས་པ་རེད་བ། ནང་། ཆོས་ཀྱི་སློབ་སྦྱོང་ཁྱེད་རང་ཆོས་ཀྱི་སློབ་སྦྱོང་ཐོབ་པ་འདི། ད་ལྟ་ཁྱེད་རང་མི་ཚེ་ནང་ལ་གསུངས་པ་རེད། སོ་སོ་སྒེར་གྱི་ཉམས་ལེན་གྱི་ཐོག་ནས་མི་ཚེ་སྐྱེལ་སྟངས་ཀྱི་ཐོག་ནས་ཁེ་ཕན་ཆེ་ལོས་བྱུང་ཡོད་རེད། དམིགས་བསལ་ཆོས་ཀྱི་སློབ་སྦྱོང་བྱུང་མེད་པ་ཡིན་ན། ད་ལྟ་ཁྱེད་རང་གི་རོལ་དབྱངས་རྩེད་གནང་བྱས་ད་ཅིག་འདི་ལྟ་བུའི་བྱ་དགའ་རག་ཡ་ལ་སོགས་པ་དང་མིས་དགའ་པོ་བྱས་ཏེ་ཡོང་མ་ཡོང་ལ་ཁྱད་པར་ཕྱིན་ཡོད་ན། གནམ་ས་ཤོར་ཡོད་རེད་བསམ་གྱི་འདུག་ངས། གནམ་ས་ཤོར་བསྡད་ཡོད་རེད་བསམ་གྱི་འདུག་དཔེར་ན་ང་ཆོས་ཀྱི་བག་ཆགས་རེ་ཏོག་ཙམ་མེད་པ་ཡིན་ན། ཨ་ནི་ངས་སྤྱིར་བཏང་གི་འཇིག་རྟེན་པ་རང་གིས་གཞི་བཞག་པའི་གི་སྒྲ་སྙན་པོ་རྩེ་ཡ་དང་མི་སྐྱིད་པོ་བཟོ་ཡ་རབས་ཅིག་དང་། ཅིག་སྒྲ་སྙན་པོ་བཟོ་ཡ་དང་དེ་འདྲའི་བསམ་བློ་མ་གཏོགས་པའི་དེ་འདྲའི་གི་སེམས་གཏིང་ནས་ཅིག་གཞན་ལ་དངོས་གནས་སྙིང་ཐག་པ་ནས་ཕན་ཐོགས་བྱུང་ན་བསམ་བསམ་དང་། ཆོས་དང་འབྲེལ་བའི་གི་རོལ་ཆ་ཅིག་ངས་རྩེ་ཐུབ་ན་བསམ་བསམ་དང་། དངོས་གནས་མི་ལ་ཡ་སེམས་ཞི་བདེ་བག་ཕེབས་སྤྲད་ཐུབ་པའི་གི་རོལ་ཆ་ཅིག་རྩེ་ཐུབ་ན་བསམ་བསམ་གི་དེ་འདྲའི་ཧ་ལམ་ང་བསམ་བློ་འཁོར་གི་མ་རེད་བསམ་གི་འདུག་གཅིག་བྱས་ན་པེ་ཤག་བཟོ་ཐུབ་ན་བསམ་བསམ་དང་། ཡང་སྐད་གྲགས་ཆེན་པོ་བྱེད་ཐུབ་ན་བསམ་བསམ་དང་། ཅིག་ད་དེ་འདྲའི་དེ་འདྲ་རེད། ཅིག་འཇིག་རྟེན་རང་བྱས་ནས་བསྡད་སྲིད་ཀྱི་རེད་བ། དེ་བྱེད་དུས་ཆོས་ཕྱོགས་ཀྱི་ཏོག་ཅིག་ད་ལོ་11་གྲྭ་པ་བྱས་མཚམས་ལ་ཏོག་ཙམ་བསྡད། དེ་འདྲའི་གི་ད་གསུང་ཆོས་ནི་ད་ལོ་གསུམ་སོ་གྲངས་ནང་ལ་ད་སྐྱབས་མགོན་རིན་པོ་ཆེ་གསུང་ཆོས་རྒྱ་གར་གནང་གི་ཡོད་ན་འདྲ། ཨ་རིར་གནང་གི་ཡོད་ན་འདྲ། ཡུ་རོབ་ནང་ག་ས་ག་ལ་ང་འགྲོ་ཐུབ་ན་ག་ས་ག་ལ་བཅར་གི་ཡོད། ཨ་ནི་ག་དུས་ནས་ད་ཁ་ཐུག་དེ་ལ་ཞེ་པོ་ཅིག་ཕན་གི་འདུག་ད་སེམས་ཁོ་སྡུག་དྲགས་ནས་ཡང་གྲོལ་དུ་མ་སོང་ཡལ་འགྲོ་གི་འདུག་ག་ལེ་ག་ལེ། དེ་འདྲའི་དེ་འདྲའི་བྱས་ད་ག་ཅིག་ལོ་གསུམ་སོ་གྲངས་ཅིག་གསུང་ཆོས་ཞུས་འདུག་བྱས་པའི་བཀའ་དྲིན་གྱིས་ག་རེ་བྱས་ནས་ཏན་ཏན་གྱིས་ད་མི་ཚེའི་ནང་ལ་ཡ་ཕན་ཐོགས་ཧ་ལས་པ་ཆེན་པོ་རེད་ཤག་རོལ་ཆ་གཅིག་པོ་མ་རེད། སྤྱིར་བཏང་ངའི་མི་ཚེའི་ནང་ལ་ད་ང་མོ་ཊའི་འགྲམ་ནས་ཤི་གྲབས་བྱས་དང་ཧར་ཊི་ཨེ་ཊེག་བྱས་སྙིང་རྩ་འགག་བྱས་ནས་ཤི་གྲབས་བྱས་ཀྱི་གནས་སྟངས་ད་ཐབས་སྐྱོ་པོ་འདི་ཚོ་ཡོང་དུས། ཆོས་མེད་པས་ན་ང་ག་རེ་ཟེར་སེམས་ཤུགས་རུ་ཆག་གཉའ་ཆག་བྱས་ནི་དུབ་བྱས་ནི་ག་རེ་ཟེར་ད་པས་ག་རེ་ཟེར་ད་པས་ཡ་ང་པོ་ཞེ་པོ་ཆགས་ཡ་གི་ཉེན་ཁ་འདུག་བ། དེ་ཡིན་ནའི་ཆོས་ཕྱོགས་བསམ་བློ་ཞིག་བཏང་ཡོང་དུས་ཡང་སོ་སོའི་སྒེར་གྱི་དཀའ་ངལ་དོན་དུ་ཏོག་ཏོག་འཕྲད་པ་དེ་ཚོ་ཞེ་དྲག་ཧ་ལས་པ་གང་ཡང་རེད་མི་འདུག་བ། རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས། དེ་སྲིད་བདག་ནི་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་གྱི་སྙིང་སྟོབས་དེ་འདྲ་པོ་ཅིག་ལ་ཏོག་ཚེ་ཚད་རེ་ཞིག་བཏང་འདུག་བལྟས་པ་ཡིན་ན། དེ་ང་གང་ཟག་ཆུང་ཆུང་ཅིག་གིས་ངའི་མི་ཚེ་འདིའི་ནང་སྡུག་བསྔལ་ཏོག་ཙམ་ཡོད་པ་དེ་ཧ་ལས་ཆེ་ས་ནས་བསམ་བཏང་ན་ང་སྐྱིད་པོ་ཞེ་པོ་ཅིག་རེད་འདུག་བ། འཛམ་བུ་གླིང་འདི་ན་དངོས་གནས་ཡག་ས་ནས་བསམ་བཏང་ན་ཧ་ལས་པ། དུ་བསམ་བཏང་བྱས་ནི་སྤྱིར་བཏང་འཛམ་བུ་གླིང་སྤྱི་ཡོངས་ནང་ལ་དཀའ་ངལ་དང་སྡུག་བསྔལ་ག་ཚོད་ཡོད་པ་ཅིག་ང་ཚོ་བོད་ལ་བསྡད་མཁན་བོད་པ་ཚོར་དཀའ་ངལ་དང་སྡུག་བསྔལ་ག་ཚོད་ཡོད་རེད། ད་ཅིག་རྒྱ་ནག་མི་མང་ཚོ་ལ་དཀའ་ངལ་ད་ཧ་ལས་པ་འདུག་བ། རྒྱ་གར་ནང་ལ་ད་ག་ནང་བཞིན་རེད། ད་འཛམ་བུ་གླིང་ཕྱོགས་མཐའ་ཁག་ག་པར་ཡིན་ནའི་དུད་འགྲོའི་རིགས་ལ་ད་སྡུག་བསྔལ་ག་ཚོད་ག་ཚོད་ཡོད་རེད། དེ་ཚོ་བསམ་བཏང་ན་ངའི་གི་སྡུག་བསྔལ་འདི་ཚོ་ག་གེ་རེད་མི་འདུག་བ། དེ་འདྲའི་རེད་བསམ་བཏང་དེ་ཡང་ཆོས་བཀའ་དྲིན་གྱིས་མར་གཉའ་ཆག་ནས་ཞུམ་པའི་མཚམས་ལ་ཡང་སེམས་ལ་ཡང་སྤྲོ་བ་དང་སྤོབས་པ་སྐྱེ་ཐུབ་ཡ་ཡོང་སྲིད་ཀྱི་འདུག་བ། འདི་གསུངས་པའི་སྒང་ལ་དཔེར་ན་བོད་པའི་སྤྱི་ཚོགས་ནང་ལ་ནམ་རྒྱུན་བཤད་སྲོལ། སྤྱིར་བཏང་མི་བོད་པ་ཆོས་དད་ཆེན་པོ་ཞེ་དྲག་རེད་བ། ད་ཆོས་སློབ་སྦྱོང་གི་གོ་སྐབས་ཐོབ་མཁན་ཉུང་ཉུང་རེད། དྲང་པོ་ཞུས་པ་ཡིན་ན། ད་ཅིག་གདན་ས་གྲྭ་ཚང་ཁག་དང་བཤད་སྒྲུབ་ཀྱི་བསླབ་པ་སློབ་གཉེར་ཡོད་སའི་ད་དགོན་པ་གྲྭ་ཚང་ཁག་ཚོའི་ནང་ལ་མ་གཏོགས་ཧ་ལམ་ཡོང་གི་ཡོད་མ་རེད། ད་འདི་ལས་གཞན་དག་ཅིག་དཔེར་ན་དེང་སང་བོད་ནང་ལ་ཆ་བཞག་པ་ཡིན་ན། ཅིག་སྤྱི་ཚོགས་ཁོ་རང་གི་གནས་སྟངས་དང་ཞེད་སྣང་དངངས་སྐྲག་འདི་འདྲ་མང་པོ་ཅིག་གི་ཐོག་ནས་མིའི་བསམ་བློ་ལ་འགྱུར་བ་ཆེན་པོ་ཕྱིན་བྱས། བོད་ནང་ལ་བསམ་བློ་འདི་ཡོང་མཁན་ཡོང་གི་ཡོད་རེད། རྒྱ་གར་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ནའི་འཚར་ལོངས་ཅིག་ཡོང་མཁན་གྱི་བོད་པ་ཚོ་ནང་ལ་ཡ། ཆོས་ཟེར་ཡ་འདི་གང་ལྟར་དཔེ་དེ་ཕུང་པར་བྱེད་མཁན། བོད་ཕུང་པར་བཟོ་མཁན་གཙོ་བོ་དེ་ཆོས་རེད་ཤག་ད་དེང་སང་ཡང་ཚན་རིག་པ་དེ་གིས་ང་གཉིས་གོང་ལ་བཀའ་མོལ་བྱུང་བ་ནང་བཞིན་ཚན་རིག་མཁས་པ་དེ་ཚོས་ཡང་ཅིག་བདག་པོ་རྒྱག་ག་ཡོང་གི་ཡོད་རེད། དེ་གནས་སྟངས་ག་འདྲ་རེད། ཅིག་སུ་ལ་བདེན་པ་ཡོད་རེད། ད་ངའི་བསམ་པ་ལ་དེ་བསམ་བློ་ཆེ་ས་ནས་བཏང་ན་ཡང་དེ་ལ་ལྟ་སྟངས་དང་མཐོང་སྟངས་མ་འདྲ་ཞིག་མཐོང་གི་རེད་བསམ་གྱི་འདུག་བསམ་བློ་ཆུང་ཆུང་ཅིག་དཔེ་ནེ་རོ་མའིན་ཌེ་ཌི། བུ་ཚོ་རྡོག་པོ་རེད། བུ་ཚོ་རྡོག་པོ་ཅན་བསམ་བློ་གཅིག་རང་གཅིག་བསམ་སྟངས་མིན་ན་རེད། ཆོས་ཕྱོགས་ནས་བལྟས་ནས་འཐུས་ཤོར་ཕྱིན་ཡོད་རེད། ང་ཚོ་ཆོས་ཕྱོགས་ལ་དཔེ་འདི་ཇི་ལྟར་ཆོས་ཅན་མ་བྱུང་བ་མང་པོ་ཡོད་རེད། དེ་འདྲའི་ཆ་ནས་དེའི་རྒྱུ་རྐྱེན་ང་ཚོ་བོད་ཤོར་ཡའི་རྒྱུ་མཚན་ནང་སླེབས་ཡོད་རེད། དེ་ང་རང་ཆོས་པ་ཅིག་ཡིན་པའི་ཆ་ནས་ངས་ཁས་ལེན་འདོད་འདུག་ཡིན་ནའི་བསམ་བློ་ཆེ་ཙམ་བཏང་མེད་ན། དེའི་སྔོན་ལ་ཡ་ལོ་སྟོང་ཕྲག་ག་ཚོད་རེད་ད། སྟོང་ཕྲག་1་ལྷག་ཙམ། བོད་དེ་དངོས་གནས་དཔེ་ཧ་ལས་པ་ད་དཔེ་བདེ་སྐྱིད་ངང་གནས་ཐུབ་པ་བྱུང་རེད་བ། ཀུབ་ལ་ཁཱན་དང་ད་ལྟ་ཇིང་གིས་ཁཱན་ཟེར་དུས་ད་ཤར་ཕྱོགས་ཀྱི་ད་དཔེ་སུ་པར་པ་ཝར་ནུས་པ་ཆེ་ཤོས་ཀྱི་ དཔའ་བོ་དེ་གས། ག་རེ་ཟེར་དགོས་རེད་ད། རྒྱལ་པོ། དྲག་རྩུབ་ཆེན་པོ་ དྲག་རྩུབ་ཆེན་པོ་དེ་ཚོ་ཡང་བོད་པའི་གི་མངའ་འོག་ལ་བསྡུས་ནས་བོད་པའི་གི་དཔེར་ན་འཕགས་པ་ལྷ་གི་ཁོང་གི་སློབ་མ་ཆགས་པ་རེད་བ། ཀུབ་ལ་ཁཱན། ཆགས་ནས་ད་ཁོ་ཚོ་ཆོས་ལ་བསྒྱུར། རྒྱ་ནག་ལ་དངོས་གནས་བྱས་པ་ཡིན་ན་སྔོན་མ་མི་རྒྱ་ནག་མི་འབོར་ཞེ་པོ་ཕེབས་ཡོང་དུས་ཁོ་ཚོའི་གི་སོག་པོའི་གི་རྒྱལ་པོ་དེ་ཚོས་ཨ་ནི་གྲུ་གཟིངས་ཆེན་པོ་དེ་འདྲའི་ནང་བླུགས་ནས་མི་ཁྲི་ཕྲག་འབུམ་ཕྲག་དཔེ་ཆུ་རྒྱ་མཚོའི་ཆུ་འདུག་ཡོང་གི་རེད་བ། རྦ་རླབས། ཨ་ནི་དེའི་ནང་ལ་གཡུགས་ནས་ཨ་ནི་སྡེབ་གསོད་གཏང་དགོས་རེད་ཟེར་གྱི་འདུག་བ། ཨ་ནི་དེ་འཕགས་པ་ལྷ་གིས་དེ་བྱས་ན་ཡག་པོ་ཡོད་མ་རེད། དེ་བྱས་ན་འགྲིག་གི་མ་རེད། ཀུབ་ལ་ཁཱན་གསུངས་པའི་བཀའ་དྲིན་གྱིས་རྒྱ་མི་རིགས་ཀྱི་མང་པོའི་གི་ད་ས་ཡ་མང་པོའི་སྲོག་བསྐྱབས་ཐུབ་པ་བྱུང་བ་རེད་བ། ད་ག་ནང་བཞིན་གྱི་ད་ཞེ་པོ་ཅིག་ག་རེ་ཟེར་རེད། བོད་ལ་ང་ཚོ་ཅིག་དཔག་ཚོད་ཀྱི་བོད་ནང་ལ་ཞི་བདེ་བྱས་ནས་ལོ་སྟོང་ཕྲག་མང་པོ་བསྡད་ཐུབ་པ་དང་། ཨ་ནི་རྒྱལ་ཁབ་གཞན་དག་མང་པོ་ལ་ཕན་ཐོགས་བྱེད་ཐུབ་པ་བྱུང་ཡོད་རེད། ད་ལྟ་ང་ཚོ་གནས་ཚུལ་ཉམ་ཐག་ཤོས་ཅིག་ཆགས་བསྡད་པའི་ཁ་ཐུག་ལ་འཛམ་བུ་གླིང་ནང་ལ་ཡང་ཨོ་མ་ཀྱག་ཀྱག་བྱས་ནས་ཚང་མས་ཀྱི་དཔེ་མཐོང་བྱས་དང་དགའ་པོ་བྱས་གནས་ཚུལ་ཆགས་པ་རེད་བ། གཙོ་བོ་རྒྱལ་བ་རིན་པོ་ཆེ་གི་སྐུའི་མཛད་པ་འཕྲིན་ལས་བརྟེན་བྱུང་བ་རེད། ཕྱོགས་གཉིས་ནས་ཆོས་ཀྱི་བཀའ་དྲིན་གྱིས་རེད་བ། བསམ་བློ་ཆེ་ཙམ་བཏང་པས་ན་འདས་པ་དང་ད་ལྟ་མ་འོངས་པ་ལས་ཡོང་སྲིད་ཀྱི་རེད། ཆེ་ཙམ་བཏང་ན་ཁེ་བཟང་རག་ཡོད་མ་རེད། གྱོང་རག་ཡོད་མ་རེད། ཡིན་ནའི་ཆུང་ཙམ་བཏང་ན་ཏན་ཏན་གྱི་འཐུས་ཤོར་ཕྱིན་ཡོད་རེད། ང་ཚོ་ཕྱོགས་གཅིག་ནས་ཆོས་ཕྱོགས་ལ་ཤུགས་བརྒྱབ། ཕྱོགས་གཉིས་ནས་ཆབ་སྲིད་ཐོག་ལ་བསམ་བློ་བཏང་བྱས་ནས་ད་ཡར་ག་རེ་གྲ་སྒྲིག་བྱེད་དགོས་འདུག་སློབ་སྦྱོང་ག་འདྲ་སྤྲད་དགོས་འདུག་ཨ་ནི་དེང་དུས་དང་མཐུན་པའི་གི་འཛམ་གླིང་ནང་དཔུང་པ་མཉམ་གཤིབ་བྱས་ནས་ག་འདྲ་ཞིག་འགྲོ་དགོས་འདུག་ད་འདི་ཚོ་བྱེད་མ་ཐུབ་པའི་སྐྱོན་ཏན་ཏན་བྱུང་ཡོད་རེད་བ།